རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་དང་བསྟུན་ཡུལ་ཤུལ་ཐེ་བའི་བོད་ཀྱི་ས་ཁུལ་ཁག་ནང་དུ་དམ་དྲག་བྱེད་བཞིན་པ། ནག་ཆུ་ས་ཁུལ་འབྲི་རུ་རྫོང་ནས་བོད་མི་བརྒྱ་བྱིན་ཟེར་བ་ཞིག་དང་གཞན་བོད་མི་ཁག་ཅིག་འཛིན་བཟུང་བྱས་པ། དབྱིན་ཡུལ་རྒྱལ་སར་འཛམ་གླིང་གི་སྣེ་གསུམ་པ་ཞེས་བོད་ཀྱི་ཁོར་ཡུག་དང་འབྲེལ་བའི་མཁས་པའི་བགྲོ་གླེང་ཚོགས་པ་དང་། བདུན་རེའི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་བཅས་རྒྱང་སྲིང་ཞུ་རྒྱུ་ཡོད། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་དུ་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་ལྔ་པའི་ཚེས་17དང་ཕྱི་ལོ་2021ཕྱི་ཟླ་དྲུག་པའི་ཚེས་26གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་དང་། དེའི་གོང་ལ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་100འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུར་ཉིན་གྲངས་ཁ་ཤས་ལས་མེད་པའི་དུས་འདིར། བོད་ནང་དམར་ཤོག་ཚོགས་པའི་དྲིལ་བསྒྲགས་སློབ་གསོ་ཤུགས་ཆེ་བྱེད་བཞིན་པ་མ་ཟད། བོད་མིའི་ཆོས་དད་ལ་གནོད་པའི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་འདུག་འདིའི་སྐོར་ནོར་བདེ་སྒྲོལ་མ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་དྲན་སྲུང་བརྩིའི་གྲ་སྒྲིག་བྱེད་བཞིན་པའི་སྐབས་དེར། བོད་ཀྱི་རྒྱལ་ས་ལྷ་སའི་ནང་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་དགོས་པའི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་འདུག་ལ། དམིགས་བསལ་བོད་མིའི་ཆོས་དད་ཀྱི་བསྟི་གནས་ལྷ་ལྡན་གཙུག་ལག་ཁང་གི་སྒོ་ཆེན་སྟེང་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་སྦྱར་ཡིག་ཆེན་པོ་ཞིག་བཀལ་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར། ཟླ་བ་བདུན་པའི་ཚེས་1ཉིན་ནི་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་100འཁོར་བའི་དུས་ཚིགས་ཤིག་ཡིན་པས། འདི་ལོ་རྒྱ་ནག་རྒྱལ་ཡོངས་སུ་དམར་ཤོག་ཚོགས་པའི་ལོ་རྒྱུས་ལ་སློབ་སྦྱོང་དང་། དྲིལ་བསྒྲགས་ཀྱི་ལས་འགུལ་ཁྲོད་བོད་ཀྱི་ས་གནས་ཁག་ཏུ་ཡང་བོད་བརྒྱུད་ནང་བསྟན་གྱིས་ཁྱབ་པའི་བོད་གངས་ཅན་ལྗོངས་སུ་ལྷ་མེད་སྨྲ་བའི་དམར་ཤོག་གི་སློབ་གསོ་དང་དྲིལ་བསྒྲགས་ཤུགས་ཆེ་སྤེལ་བཞིན་ཡོད་པ་ལྟར། བོད་ཀྱི་རྒྱལ་ས་ལྷ་སའི་ནང་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཀྱི་སྦྱར་ཡིག་གིས་ཁེངས་ནས་ཡོད་འདུག་བོད་མིའི་ཆོས་དད་ཀྱི་བསྟི་གནས་ལྷ་ལྡན་གཙུག་ལག་ཁང་གི་སྒོ་ཆེན་ཐོག་རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་ཁྲི་ལོར་བརྟན་པར་ཤོག་ཅེས་པའི་ཡིག་བྱང་ཆེན་པོ་ཞིག་བཀལ་ཡོད་འདུག་བར་སྐབས་ནས་རྒྱ་ནག་གཞུང་གིས་བོད་མི་ལས་བྱེད་དང་རྒས་ཡོལ་ཞུས་ཟིན་པའི་ལས་བྱེད། དམར་ཤོག་ཚོགས་པའི་ཚོགས་མི། ནང་མི། སློབ་མ་སོགས་གཙུག་ལག་ཁང་དུ་བསྐྱོད་མི་ཆོག་པ་བཟོས་ཡོད་པ་རེད། བོད་མི་དད་ལྡན་མང་ཚོགས་ཀྱིས་མོས་འདོད་པ་ཆེན་པོ་ཡོད་རུང་། ཀུན་སྤྱོད་དང་མོས་འདོད་པའི་རྣམ་འགྱུར་སྟོན་པའི་ཐོབ་ཐང་གང་ཡང་མེད་པ་ལྷ་སའི་གྲོང་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། རང་ཉིད་བདེ་འཇགས་སྲུང་སྐྱོབ་ཆེད་མིང་འདོན་གནང་འདོད་མེད་པའི་བོད་མི་གནས་ཚུལ་མཁོ་སྤྲོད་པ་དེས། དེང་སྐབས་བོད་ནང་གི་གནས་སྟངས་ནི་བོད་མིའི་ཐོག་བཙན་པོ་དབང་ཡོད་དང་རིག་གནས་གསར་བརྗེའི་ལས་འགུལ་བསྐྱར་ལངས་བྱས་པ་ལྟ་བུ་ཡོད་པ་བརྗོད་བྱུང་། སྤྱི་ཟླ་དྲུག་པའི་ཚེས་24ཉིན་གཞིས་ཀ་རྩེ་ཁུལ་དུ་སློབ་མ་800ཙམ་མཉམ་ཞུགས་ཀྱིས་ཕྲུ་གུའི་སེམས་པ་རྒྱ་ནག་དམར་ཤོག་ལ་ཕྱོགས་པ་དང་དམར་ཤོག་གི་རྗེས་སུ་འབྲངས་པ་ཟེར་བའི་བྱེད་སྒོ་ཞིག་ཀྱང་གཉེར་ཡོད་འདུག་བོད་ནང་གི་ཕ་མ་མང་པོས་སློབ་གསོའི་གནས་སྟངས་དེར་ཁ་ཕྱོགས་སྐབས་རང་ཉིད་ཀྱི་བུ་ཕྲུག་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་བོད་ཀྱི་སྐད་ཡིག་བེད་སྤྱོད་ཐད་ལ་ཡང་གོ་སྐབས་ཉིན་རེ་བཞིན་ཉུང་རུ་འགྲོ་བཞིན་པའི་ཐད་ཧ་ཅང་གི་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་འདུག་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100འཁོར་བའི་དུས་དྲན་ཚེས་ལ་ཉེ་བ་དང་བསྟུན། རྒྱ་ནག་གི་ཆབ་སྲིད་བདེ་འཇགས་དང་སྤྱི་ཚོགས་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་ལུགས་སོགས་ལ་ཁ་གཡར་ནས། མཚོ་སྔོན་ཞིང་ཆེན་ཡུལ་ཤུལ་གྱིས་གཙོས་པའི་བོད་ཀྱི་ས་ཁུལ་མང་པོའི་ནང་། བོད་མི་ཚོའི་ཁ་པར་དང་སྐད་འཕྲིན་སོགས་ལ་ཞིབ་བཤེར་དང་དམ་དྲག་བྱེད་བཞིན་ཡོད་པ། བོད་ནང་གི་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། བོད་མི་དེ་ཡིས་གསུངས་ན། ཉིན་ཤས་གོང་དྲ་ལམ་ཁག་ཏུ་ལོ་རྒྱུས་དང་འབྲེལ་བའི་གཏམ་བཤད་ཁྱབ་སྤེལ་བྱས་པ་དང་། ངན་སེམས་བཅངས་ཤིང་དམར་ཤོག་ཚོགས་པའི་ལོ་རྒྱུས་དང་། རྒྱལ་ཁབ་ཀྱི་ལོ་རྒྱུས། དམག་དཔུང་གི་ལོ་རྒྱུས་བཅས་ལ་འགྲེལ་བཤད་དང་དམའ་འབེབས་གཏོང་བ། ཁས་མི་ལེན་པ་སོགས་ཀྱི་ནང་དོན་ཡོད་རིགས་ཐེར་འདོན་བྱ་རྒྱུ་ཡིན་པ་རྒྱ་ནག་གཞུང་གིས་བརྡ་ཁྱབ་བཏང་ཡོད་པ་ལྟར། ད་ལྟའི་ཆར་ཡུལ་ཤུལ་ཁུལ་གྱི་རྫོང་ཁག་སོ་སོའི་ནང་རྒྱ་ནག་གཞུང་གིས་ཆེད་དམིགས་ཞིབ་བཤེར་ས་ཚིགས་བཟོས་ནས། བོད་མི་ཚོའི་ཁ་པར་དང་སྐད་འཕྲིན་སོགས་ཀྱི་ནང་སྔོག་བཤེར་དང་དྲི་རྩད་བྱེད་འགོ་ཚུགས་ཡོད་པ་མ་ཟད། བོད་མི་20ལྷག་གི་མིང་ཐོ་དངོས་སུ་བྲིས་ཏེ། མི་སྣ་དེ་དག་དམིགས་བཀར་ཞིབ་བཤེར་བྱ་ཡུལ་ས་ཁོངས་སུ་བཅུག་ཡོད་པ་དང་། མི་སྣ་དེ་དག་དངོས་སུ་ཞིབ་བཤེར་ས་ཚིགས་སུ་ཡོང་དགོས་པའི་རྩད་གཅོད་དང་འབོད་འགུག་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ལྟ་བོད་མི་ཚོས་དབྱར་རྩྭ་དགུན་འབུ་བརྐོ་བཞིན་པའི་དུས་ཚིགས་ཤིག་ཡིན་ན་ཡང་། དབྱར་རྩྭ་དགུན་འབུ་བརྐོ་སའི་ས་ཁུལ་སོགས་ལ་ཉེན་རྟོག་པས་སྐོར་སྲུང་དང་། ས་ཚིགས་ཁག་ཏུ་ཞིབ་བཤེར་ཤུགས་ཆེ་རུ་བྱེད་བཞིན་ཡོད་ཅིང་། རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་ནང་མི་ཡོད་མཁན་དང་དངུལ་བསྐུར་མཁན་ཚོར་དུས་རྒྱུན་དུ་ནས་ཞིབ་བཤེར་དང་འབོད་འགུག་སོགས་བྱེད་བཞིན་ཡོད་འདུག་ལ། འབྲེལ་ཡོད་བོད་མི་གཞན་ཞིག་གིས་འགྲེལ་བརྗོད་གནང་བ་ལྟར་ན། སྐད་འཕྲིན་བརྒྱུད་ཕྱི་ཕྱོགས་སུ་འབྲེལ་བ་བྱས་མྱོང་མཁན་ཚོ་བདུན་རེའི་ནང་ཉེན་རྟོག་ལས་ཁུངས་སུ་ཐེངས་གཅིག་རེ་འགྲོ་དགོས་པ་དང་། དེ་བཞིན་སྐད་འཕྲིན་ནས་དམིགས་བསལ་རྒྱ་གར་ནང་དངུལ་བསྐུར་མྱོང་མཁན་ཡིན་ཚེ། ཉིན་ཤས་རིང་བཀག་ཉར་རིགས་བྱུང་གི་ཡོད་པ་དང་། དེ་བཞིན་བོད་མི་ཚོས་ཕྱི་ཕྱོགས་སུ་འབྲེལ་བ་བྱ་རྒྱུར་འཇིགས་སྣང་ཆེན་པོ་བྱེད་བཞིན་པའི་གནས་ཚུལ་འབྱུང་བཞིན་ཡོད་པ་རེད། དབྱིན་ཡུལ་དང་ཨ་རི་སོགས་འཛམ་གླིང་གི་ཡུལ་གྲུ་མང་པོའི་ནང་རྒྱ་ནག་ནང་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་རྒྱུར་ངོ་རྒོལ་དང་། རྩེད་འགྲན་ནང་དུ་མཉམ་ཞུགས་མི་ཡོང་བའི་འབོད་སྐུལ་དང་། རྒྱ་ནག་གཞུང་གིས་བོད་དང་ཧོང་ཀོང་། ཤིན་ཅང་། ནང་སོག་རྒྱ་ནག་བཅས་ཀྱི་ནང་དུ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་གི་ཡོད་པར་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་ཅིང་། ཨ་རིའི་ནིའུ་ཡོག་རྒྱ་ནག་གཞུང་ཚབ་མདུན་དང་། དེ་བཞིན་བོད་མི་ཚོས་ནིའུ་ཇར་སིའི་ནང་དུ། པེ་ཅིན་དགུན་དུས་ཨོ་ལིམ་པིག་རྩེད་འགྲན་ལ་དཔལ་འབྱོར་གྱི་སྦྱིན་བདག་གནང་མཁན་ཨ་རིའི་ཚོང་འབྲེལ་སྡེ་ཚན་མར་སི་རིང་ལི་བཟོ་ཚོང་ལས་ཁུངས་མདུན་ལས་འགུལ་སྤེལ་ཡོད་ལ། བཟོ་ཚོང་ཁང་གི་སྐུ་ཚབ་ལས་བྱེད་ལ་འབོད་སྐུལ་ཞུ་ཡིག་གནང་སྟེ། པེ་ཅིན་རྩེད་འགྲན་གྱི་ལས་རིམ་འདིའི་ནང་ནས་དཔལ་འབྱོར་གྱི་རྒྱབ་སྐྱོར་རྣམས་ཕྱིར་འཐེན་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལས་འགུལ་འདི་ནིའུ་ཡོག་གཅིག་པོ་ལ་མ་རེད། འཛམ་གླིང་རྒྱལ་ཡོངས་ལ་ཆགས་བསྡད་ཡོད་རེད། འདི་ལས་འགུལ་འདི་དམིགས་བསལ་གྱི་རྒྱ་ནག་ནང་ལ་ད་2022ལ་རྒྱལ་སྤྱིའི་རྩེད་འགྲན་གྱི་ངོ་རྒོལ་ཆེད་དུ་ང་ཚོས་ཀྱི་འདི་ལས་འགུལ་འདི་ཡིན། ད་ལྟ་ནིའུ་ཇར་སི་མར་སི་གི་ཨོ་ཕིས་ལ། མར་སི་རྣམ་པ་ཚོ་མཁྱེན་གྱི་རེད། ཅོག་ལེ་ཊི་ཀམ་པ་ནི། མར་སི་གི་ཅོག་ལེ་ཊི་ཀམ་པ་ནི་ཁོ་རང་ཚོ་གི་ཕེག་ཊི་རི། ཁོ་རང་ཚོ་གི་གྷོ་ལོ་བལ་ཧེཌ་ཀོ་ཊར་སི་ཨོ་ཕིས་ལ་ང་རང་ཚོ་ངོ་རྒོལ་རྒྱག་ཡིན། མར་སི་འདི་ད་ལྟའི་ཆ་ལ་ཨ་རིའི་ཀམ་པ་ནི་ཡིན་པ་ཅིག་ལ་པེ་ཅིང་ཨོ་ལིམ་པིག་སི་གི་མེན་སི་པོན་སར་ཅིག་ཆགས་ཀྱི་འདུག་གི་ཨོ་ལིམ་པིག་སི་ནང་ནས་ཁོ་རང་ཚོ་གི་སི་པོན་སར་ཤིབ་དེ་མར་ཕྱིར་འཐེན་བྱེད་རོགས་བྱེད་ས། ང་ཚོ་འདིའི་སྒང་ལ་ང་ཚོ་རྣམ་པ་ཤུགས་ཆེན་པོ་གི་ངོ་རྒོལ་རྒྱག་ཡིན། ད་ད་ལྟའི་ཆ་ལ་ཡིན་ན་ང་རང་ཚོ་རྒྱ་མིའི་གཞུང་ཚབ་གདོང་ལ་འཛོམས་ཡོད། ཕལ་ཆེར་ངའི་རྒྱབ་ལ་མི་50 60ཞིག་ཡོད་ས་རེད། ང་ཚོ་གང་ག་གི་ད་རྒྱ་ནག་གཞུང་དང་ཨ་ནི་ད་ལྟ་2022ལ་ཆགས་པའི་རྒྱལ་སྤྱིའི་རྩེད་འགྲན་གྱི་ཨོ་ལིམ་པིག་སི་ལ་ནི་ང་རང་ཚོ་གི་ངོ་རྒོལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཡིན། ཡང་ལས་འགུལ་འདིའི་ཁྲོད་མཉམ་ཞུགས་བྱེད་མཁན་ངག་དབང་རྒྱལ་མཚན་ལགས་ཀྱིས། རྒྱབ་པ་རེད། ཀུ་ལི་མི་སྟོན་མི་150ད་ལྟ་ཕུལ་བ་རེད། བཏང་བ་རེད། ད་རྒྱ་གར་རྒྱ་མི་ཁོ་རང་སྤྱི་བཏང་རྒྱ་མི་གཞུང་གང་ཟེར་ཡ་མ་དམར་པོའི་གཞུང་དེ་ཁྲག་སྟེང་ཁུ་ཁྲག་ནི་ཨ་ནི་ད་ནི་ཡ་བྱེད་ཀྱི་མི་འདུག་ཨ་ལ། ཡིན་ན་ང་ཚོ་བོད་པ་གཅིག་པོ་མ་ཡིན་པ་ད་ལྟ་ཤིན་ཅང་དང་ཧོང་ཀོང་མང་པོ་ཞིག་རྒྱ་ནག་འོག་ལ་དངོས་གནས་དྲང་གནས་མི་སེར་འཕྲོག་བཅོམ་བྱས་ནས་མི་དེ་འདྲའི་མང་པོ་ཤི་རང་དབང་མེད་ཚང་མ་མྱངས་བསྡད་ཀྱི་རེད། དེ་འདྲའི་ཞིག་མྱངས་བསྡད་ས་ས་ཆ་དེ་འདྲ་ལ་ང་ཚོ་ཨ་ནི་རྒྱ་ནག་གི་ད་ལྟ་རྩེད་འགྲན་ཆེན་པོ་2022ཀྱི་ཨོ་ལིམ་ཕིག་དེ་ཚོགས་ཡ་མི་འདུག་ཟེར་ནས་ང་ཚོ་གི། འཛམ་གླིང་གི་ཨེ་ཐི་ལི་ཊི་ཚང་མ། འཛམ་གླིང་གི་ཚོགས་གཙོ་ཁང་ཚང་མ། ཆེ་ཤོས་དེ་ཚོ་ཚང་མ་རྒྱ་ནག་མཉམ་དུ་ཚོང་རྒྱབ། འབྲེལ་བ་བྱེད། རྩེད་མོ་རྩེ་འདྲ་བྱེད་པ་ཡིན་ན། འཛམ་གླིང་ལ་ད་ལྟ་འདི་མེ་སེ་ཇི་ཆེ་ཤོས་འདི་ག་རེ་བཏང་གི་ཡོད་རེད། ད་ལྟ་འདི་རྩ་མེད་བཏང་ཡ་འདི་གལ་ཆེན་པོ་ཞེ་དྲག་ཡོད་མ་རེད་ལབ་ཀྱི་ཡོད་རེད་ར། ད་འདི་སོང་ཙང་ང་ཚོ་གི་ད་ལྟ་འདི་རྒྱ་ནག་གི་IOCགི་དབང་ཆ་འདི་སྤྲད་ཡོད་རེད་ར། ཨོ་ལིམ་པིག་གེམ་འདི་ཚུགས་ཡ། འདི་དབང་ཆ་འདི་ཐེངས་མ་གཅིག་མ་རེད། ད་ཐེངས་མ་གཉིས་སྤྲད་ཀྱི་ཡོད་རེད། ད་འདི་ཐེངས་མ་གཉིས་པ་འདི་ལ་ང་ཚོ་རྦད་ཁོ་ར་ཚང་མ་འཛོམས་ནས་ཚང་མ་མཉམ་འབྲེལ་བྱས་ནས་འགྲིག་གི་མ་རེད་ཟེར་བ་མ་སོང་ན། ད་ལྟ་འདི་འཛམ་གླིང་འདི་ཚོ་ཧ་གོ་གི་མ་རེད། ང་ཚོ་གི་ལས་འགན་འདི་འཛམ་གླིང་ལ་ཧ་གོ་ག་བཟོ་ཡ་འདྲ་བ་འདི་ཆགས་ཀྱི་འདུག་ར། འབྱུང་འགྱུར་ཕྱི་ལོ་2022ལོའི་རྒྱ་ནག་ལ་དགུན་དུས་ཨོ་ལིམ་པིག་སི་རྩེད་འགྲན་སྐོང་ཚོགས་བྱེད་རྒྱུར། ངོ་རྒོལ་གྱི་ལས་འགུལ་དེ་འཛམ་གླིང་གི་ས་ཕྱོགས་གང་སར་ནས་སྤེལ་ཡོད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཡང་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནེ་ཐན་ཧྥི་ལིབ་ཐང་ཆེན་ནང་བོད་མི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་དང་ཧོང་ཀོང་། ད་ག་ནང་བཞིན་ཐའེ་ཝན་དང་ཡུ་གུར། རྒྱ་མི་དམངས་གཙོ་ལས་འགུལ་བ་བཅས་འདུ་འཛོམས་ཀྱིས། རྒྱ་ནག་ནང་དུ་འཚོགས་རྒྱུའི་2022ལོའི་པེ་ཅིན་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་ལ་ངོ་རྒོལ་གནང་བ་མ་ཟད། ཁེ་ན་ཌའི་ཕྱོགས་ནས་རྩེད་འགྲན་འདིའི་ནང་ལ་རྩེད་འགྲན་པ་གཏང་རྒྱུ་མེད་པའི་འབོད་སྐུལ་གནང་ཡོད་པ་རེད། ཡང་སུད་སི་གྲོང་ཁྱེར་ལུ་ཛར་ནང་ཡུ་རོབ་བོད་ཀྱི་གཞོན་ནུ་དང་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་སྣེ་ཁྲིད་འོག་2022ལོའི་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདི་བཞིན་རྒྱ་ནག་ནང་དུ་འཚོགས་ན་འགྲིག་གི་མེད་ཅེས་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར། སུད་སི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་སྙན་སྒྲོན་གནང་གི་རེད། Beijing! Boycott Beijing! ལས་འགུལ་གོ་སྒྲིག་གནང་མཁན་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ཚོགས་གཙོ་བཀྲ་ཤིས་ལགས་ནས་དེ་ལྟར་ངོ་རྒོལ་གནང་དགོས་པའི་རྒྱུ་མཚན་དང་། དགོས་དོན་གང་དང་གང་གནང་གི་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་དོན་དུ། ད་2022ཀྱི་ཨོ་ལིམ་པིག་རྩེད་འགྲན་འདི་པེ་ཅིང་ལ་མིན་པ་བྱས་ས་ཆ་གཞན་པ་ཅིག་ལ་བྱེད་དགོས་འདུག་ལབ་ཡ་ད་འདི་རེ་སྐུལ་གཙོ་བོ་འདི་ཆགས་ཀྱི་འདུག། བོད་དང་ཡུ་གུར། ཧོང་ཀོང་། ལྷོ་སོག་པོ་བཅས་ཀྱི་ནང་རྒྱ་ནག་གུང་ཁྲན་ཏང་གིས་སྡིག་པ་མིག་བཙུམ་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་ལམ་ནས་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་གི་ཡོད། དེ་ལྟ་བུའི་ཡུལ་གྲུ་རྒྱ་ནག་གི་ནང་སྤྱི་ལོ་2022ལོའི་ཨོ་ལིམ་པིག་གི་རྩེད་འགྲན་འཚོགས་རྒྱུ་བྱས་པ་དེ་དག་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་རམ་འདེགས་བྱས་པའི་ཚོར་སྣང་ཡོང་གི་འདུག། དེ་འདྲ་སོང་ཙང་འཕྲལ་དུ་མཚམས་འཇོག་དགོས་ཅེས་དང་། དེ་བཞིན་ལས་འགུལ་དེར་རྒྱབ་སྐྱོར་གནང་མཁན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་ནས་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Qui voit de nombreux habitants et commerces commercer avec ce grand བོད་དང་ཡུ་གུར། ལྷོ་སོག་པོ། ཧོང་ཀོང་བཅས་ཀྱི་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་ཚང་མས་གཟིགས་ཀྱི་ཡོད། གཟིགས་བཞིན་དུ་གོ་མེད་ཚོར་མེད་བྱས་ཏེ་བཞུགས་ན་འགྲིག་ཐབས་མེད། དེ་འདྲ་སོང་ཙང་སྤྱི་ལོ་2022ལོའི་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ནང་འཚོགས་ན། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གཞུང་ལ་རམ་འདེགས་བྱས་པ་དང་ཁྱད་པར་མེད། དེ་རིགས་ཚང་མས་དགོངས་བཞེས་གནང་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས་དང་། དེ་བཞིན་ལས་འགུལ་གོ་སྒྲིག་གནང་མཁན་རྒྱལ་སྤྱིའི་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་ཏུ་ཀུང་ཡི་ས་ནས། تىبەتلىكلەر، خوڭكوڭلۇقلار، تەيۋەنلىكلەر، يەنى ངོས་རང་ནི་རྒྱ་ནག་གུང་ཁྲན་ཏང་གི་དབང་སྒྱུར་འོག་འཚར་ལོངས་བྱས་པའི་ཡུ་གུར་མི་རིགས་ཤིག་ཡིན། རྒྱ་ནག་གུང་ཁྲན་ཏང་གིས་ཡུ་གུར་མི་རིགས་དང་བོད་མི་རིགས། ལྷོ་སོག་པོ་བཅས་ཀྱི་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་ཐད་དྲག་ཤུགས་ལས་ལྷག་པའི་ནུས་ཤུགས་བཏོན་ཏེ། ངའི་ནང་མི་ཚོར་སྡུག་སྦྱོང་མནར་གཅོད་བསམ་ཡུལ་ལས་འདས་པ་བཏང་པའི་རྐྱེན་གྱིས། ངོས་རང་རང་ཡུལ་རྒྱབ་ཏུ་བཞག་མི་ཡུལ་པང་དུ་ལེན་དགོས་བྱུང་ཅེས་དང་། ཡང་ལས་འགུལ་དེར་མཉམ་ཞུགས་གནང་མཁན་ཆབ་སྲིད་ཀྱི་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་ཡུ་གུར་གྱི་ཆབ་སྲིད་ཀྱི་བཙོན་ཟུར་ཞིག་མཉམ་འབྲེལ་གྱིས་རྒྱལ་སྤྱིའི་ཨོ་ལིམ་པི་ཡ་རྩེད་འགྲན་ལས་ཁང་ལ་སྙན་ཞུ་ཞིག་འབུལ་ལམ་ཞུས་འདུག་དེའི་སྐོར་ལ་མགོ་ལོག་འཇིགས་མེད་ལགས་ནས་འགྲེལ་བརྗོད་གནང་དོན་དུ། ལྷག་དོན་དུ་ང་རང་འདྲ་བོ་ཡིན་ན་ཨོ་གླིང་ལུས་རྩལ་འགྲན་ཚོགས་ཀྱི་ཐོག་མར་འཇིགས་སྐྲག་གློག་བརྙན་དེ་དང་ད་བཟོ་དུས་སྐབས་དེ་ལ་ཨོ་གླིང་ལུས་རྩལ་འགྲན་ཚོགས་འབྲེལ་ཡོད་པའི་ཆ་ནས་ད་ལྟ་ང་རང་གི་ད་མིང་ཐོག་ནས་ཡར་འགྲོ་དགོས་རེད། དེ་འདྲ་ཅིག་རེད་ལགས། སྤྱི་ལོ་2008ལོའི་རྒྱལ་སྤྱིའི་ཨོ་ལིམ་པི་ཡ་གི་རྩེད་འགྲན་རྒྱ་ནག་ལ་མ་ཚོགས་གོང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་ཁས་ལེན་བྱས་ཡོད་ལ། རྒྱལ་སྤྱིའི་ཁྱོན་ནས་ཀྱང་འགྱུར་བ་གཏང་གི་རེད་བསམ་པའི་རེ་བ་གནང་ཡོད། ཡིན་ནའི་དོན་དངོས་ཐོག་འགྱུར་བ་གཏང་རྒྱུའི་ཚབ་ལ་སྡུག་རུ་བཏང་པ་རྣམས་དཔེ་མཚོན་སྙན་ཞུའི་ནང་བཀོད་དེ། སྤྱི་ལོ་2022ལོའི་དགུན་དུས་ཨོ་ལིམ་པི་ཡ་གི་རྩེད་འགྲན་རྒྱ་ནག་མིན་པའི་ཡུལ་གྲུ་གཞན་ཞིག་གི་ནང་སྐོང་ཚོགས་གནང་རོགས་ཅེས་འབོད་སྐུལ་ཞུས་པ་ཡིན་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་འཁྲབ་ཁྲིད་ཞུས་པའི་གཏམ་བརྗོད་ཀྱི་ལམ་ནས་རྒྱ་ནག་གཞུང་གི་དབུ་ཁྲིད་ནས་རྒྱལ་སྤྱིའི་ཨོ་ལིམ་པིག་གི་འབྲེལ་ཡོད་དབུ་ཁྲིད་ཚོར་དཔལ་འབྱོར་གྱི་རྒྱབ་སྐྱོར་དངུལ་སྤྲད་དེ་མགོ་སྐོར་གཏང་གི་ཡོད་པའི་རྣམ་པ་མཚོན་པའི་གཏམ་བརྗོད་ཞིག་ཀྱང་འཁྲབ་སྟོན་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། འཛམ་གླིང་གི་སྣེ་གསུམ་པ་ཞེས་བོད་ཀྱི་མཐོ་སྒང་གི་རང་བྱུང་ཁོར་ཡུག་གི་གནས་སྟངས་དང་གནས་བབ་སྐོར་དབྱིན་ཡུལ་རྒྱལ་ས་ལོན་ཌོན་དུ་མཁས་པའི་བགྲོ་གླེང་ཞིག་ཚོགས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གོ་ལ་སྔོན་པོ་འདི་སྲུང་སྐྱོབ་བྱ་རྒྱུ་མི་ཚང་མའི་ལས་འགན་ཡིན་པ་བཀའ་སློབ་སྩལ་བའི་རྒྱང་སྲིང་ལས་རིམ་ཞིག་གི་ཐོག་ནས་བརྙན་འཕྲིན་བསྟན་གནང་ཡོད་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་ཁོར་ཡུག་དང་གོ་ལའི་ཚ་དྲོད། བོད་ནང་གི་ཆུ་ཡི་བདེ་འཇགས་ཀྱི་གནད་དོན་དང་ས་ཁམས་ཆགས་བབ་ཀྱི་ཆབ་སྲིད་ཀྱི་གནས་བབ་ཐོག་ནས་བོད་དེ་གནད་འགག་ཆེ་བའི་གནད་དོན་ཞིག་ཡིན་པ་བགྲོ་གླེང་ལྷུག་པོ་གནང་སྟེ། གནམ་གཤིས་འགྱུར་ལྡོག་གི་རྒྱལ་སྤྱིའི་ལྷན་ཚོགས་ཐེངས་26པའི་སྐབས་མཐོ་སྒང་བོད་ཀྱི་རང་བྱུང་གི་ཁོར་ཡུག་གི་གནས་སྟངས་དེ་ཛ་དྲག་གི་གནད་དོན་ཞིག་ལ་ངོས་འཛིན་འབྱུང་ཐབས་ཐད་བཀའ་བསྡུར་དགོས་པ་གསུངས་ཡོད་པ་རེད། དོན་གྲུབ་རྣམ་རྒྱལ་ལགས་ཀྱིས་འདི་སྐོར་སྙན་སྒྲོན་གནང་གི་རེད། Blue Planet is only our home. ཚེས་25སྟེ་ལྷན་ཚོགས་དབུ་འབྱེད་ཀྱི་ཉིན་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཧྥ་རན་སི་ལགས་ཀྱིས་ཚོགས་བཅར་བ་རྣམས་ལ་དགའ་བསུའི་འཚམས་འདྲི་དང་ངོ་སྤྲོད་གསུང་བཤད་གནང་བའི་ནང་། The environmental impact of the Tibetan Plateau. ལོ་ངོ་སྟོང་ཕྲག་ལྷག་རིང་བོད་མིའི་སྤྱི་ཚོགས་འདི་བཞིན་ཞི་བདེ་དང་འཚེ་བ་མེད་པ། རང་བྱུང་ཁོར་ཡུག་ལ་གུས་བརྩིའི་རང་བཞིན་ལྡན་པའི་སྤྱི་ཚོགས་ཤིག་ཡིན་པ་རེད། འོན་ཀྱང་རྒྱ་ནག་གིས་བོད་དབང་བསྒྱུར་བྱས་པ་ནས་བཟུང་། བོད་ཀྱི་རང་བྱུང་ཁོར་ཡུག་ལ་གཏོར་སྐྱོན་ཚད་མེད་བཏང་བའི་རྐྱེན་གྱིས། ད་ཆ་བོད་ཀྱི་རང་བྱུང་ཁོར་ཡུག་གི་གནས་སྟངས་ལས། འཛམ་གླིང་སྤྱི་ལ་དོ་ཕོག་ཇི་ལྟར་གཏོང་བཞིན་ཡོད་པ་ནི་དུས་རབས་འདིའི་ནང་གི་གནད་དོན་གལ་ཆེ་ཞིག་ཏུ་གྱུར་ཡོད་པ་དང་། དེར་བརྟེན་རྒྱལ་སྤྱིའི་ཐོག་ནས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཆེད་ཐུན་མོང་གི་གདོང་ལེན་བྱ་གལ་ཆེ་བའི་སྐུལ་མ་གནང་འདུག་ལྷག་པར་དུ་སྐུ་ཚབ་དོན་གཅོད་མཆོག་གིས། The Dalai Lama visualized Tibet being a zone of peace. 1987ལོ་དུས་ནང་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འདི་བཞིན་ཨེ་ཤི་ཡའི་གླིང་ཕྲན་ནང་ཞི་བདེའི་རང་བཞིན་ལྡན་པའི་ས་ཁུལ་ཞིག་དང་། དེ་ཡང་དམག་དོན་དང་ཆབ་སྲིད་ཀྱི་ཞི་བདེ་ཙམ་མ་ཡིན་པར། ཞི་བདེ་ལྡན་པའི་རང་བྱུང་ཁོར་ཡུག་གི་ས་ཁུལ་ཞིག་ཏུ་བསྐྲུན་རྒྱུའི་འཆར་སྣང་གསལ་སྟོན་གནང་ཡོད་པ་ལུང་འདྲེན་གནང་སྟེ། ༸གོང་ས་མཆོག་གིས་དེ་འདྲའི་ཁོར་ཡུག་སྲུང་སྐྱོབ་ཀྱི་ལམ་སྟོན་མུ་མཐུད་མཛད་གནང་ཡོང་བའི་སྨོན་འདུན་ཞུ་གི་ཡོད་པ་གསུངས་འདུག་སྣེ་གསུམ་པ་ཅེས་འབོད་པའི་བོད་མཐོ་སྒང་གི་ཁོར་ཡུག་གི་བགྲོ་གླེང་ཚོགས་འདུའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དྲ་ལམ་བརྒྱུད་གདན་ཞུས་ཀྱིས་གསུང་བཤད་གཙོ་བོ་གནང་བར། COP26 to take on the issue, on the climate issue inside Tibet. བོད་ཀྱི་ཆུ་བོའི་གནས་བབ་དང་ཆུ་བོ་དེ་དག་ལ་བརྟེན་པའི་རྒྱལ་ཁབ་ཚོ་ཡི་དབར་མཉམ་འབྲེལ་གྱི་ལས་དོན་སྤེལ་ཕྱོགས་དང་། དེ་བཞིན་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སྐབས་བོད་ཀྱི་རང་བྱུང་ཁོར་ཡུག་གི་གནད་དོན་གླེང་སློང་གནང་ཕྱོགས་དང་། ལྷན་ཚོགས་མཇུག་སྒྲིལ་གྱི་རྗེས་སུ་ལས་དོན་མཇུག་སྐྱོང་ཇི་ལྟར་གནང་གལ་སྐོར་གྲོས་བསྡུར་དང་བགྲོ་གླེང་གཏིང་ཟབ་གནང་གལ་ཆེ་བ་ཡིན་པ་ནན་སྐུལ་གནང་འདུག་དངོས་གཞིའི་ཚོགས་འདུའི་སྐབས་ཚོགས་བཅར་བ་རྣམས་ཚོགས་ཆུང་ཁག་ཏུ་དབྱེ་ཞིང་། ཚེས་25ཉིན་དང་པོའི་སྔ་དྲོའི་ལས་རིམ་ཐོག་སྐོཊ་ལན་གྱི་ཨེ་བར་ཌིན་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ཉམས་ཞིབ་ལྟེ་གནས་ཁང་གི་འགན་འཛིན་ཌོག་ཊར་མར་ཊིན་མིལ་ལགས་ཀྱིས། Unlike the other two poles, it is the only pole on Earth that is surrounded by half the world's population on its doorstep. བོད་མཐོ་སྒང་ལ་སྣེ་གསུམ་པ་ཅན་ངོས་འཛིན་བྱེད་དགོས་དོན་ནི། ལྷོ་དང་བྱང་སྣེ་གཉིས་ཀྱི་རྗེས་སུ་བོད་འདི་བཞིན་འཛམ་གླིང་ཐོག་དྭངས་གསལ་ཅན་གྱི་ཆུའི་བང་མཛོད་ཆེ་ཤོས་ཡིན་པ་རེད། འོན་ཀྱང་ལྷོ་དང་བྱང་སྣེ་གཉིས་དང་བོད་དབར་ཁྱད་པར་ཆེ་ཤོས་ནི་བོད་མཐོ་སྒང་གི་གཏན་འཇགས་འཁྱགས་རོམ་དང་ཁ་བ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་འཁྱགས་རོམ་ལས་བྱུང་བའི་ཆུ་བོ་དེ་དག་ལ་འཛམ་གླིང་ཐོག་མི་འབོར་ཆེ་བའི་རྒྱལ་ཁབ་བཅུ་གྲངས་ལྷག་གི་འཐུང་ཆུ་དང་ཞིང་ཆུ་བརྟེན་ས་གཙོ་བོ་ཡིན་པ་རེད། འཛམ་གླིང་ཚ་དྲོད་རྒྱས་པའི་ཤུགས་རྐྱེན་འོག་མཐོ་སྒང་བོད་ཀྱི་འཁྱགས་རོམ་དེ་མུར་བཞུར་ཚེ། རྒྱ་གར་དང་རྒྱ་ནག་གཙོས་པའི་རྒྱལ་ཁབ་མང་པོར་ཆུ་ལོག་གི་རྐྱེན་ངན་མང་དུ་འགྲོ་བ་དང་། ཡང་རིམ་བཞིན་ཆུའི་རྒྱ་ཁྱོན་ཆུང་དུ་སོང་སྟེ་ཆུ་ཡི་དཀའ་ངལ་ཇེ་ཆེར་འཕྲད་རྒྱུ་དང་། དེ་བཞིན་རྒྱ་ནག་ལྟ་བུར་མཚོན་ན་ཞིང་ཆུ་དང་འཐུང་ཆུ་ཉུང་དུ་སོང་བའི་གནས་སྟངས་འོག་ཞིང་ས་བྱེ་ཐང་དུ་རྒྱ་ཁྱབ་འགྲོ་ཉེན་ཡིན་པ་གསལ་སྟོན་གནང་ཡོད་པ་རེད། ཁ་ས་ཕྱི་དྲོ་དང་སང་ཉིན་གཉིས་པའི་ཚོགས་འདུའི་ལས་རིམ་ནང་། རྒྱལ་སྤྱིའི་ཐོག་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་བྱུས་དང་ཐོབ་ཐང་དང་འབྲེལ་ཏེ། ཀོབ་26འམ། གནམ་གཤིས་འགྱུར་ལྡོག་གི་རྒྱལ་སྤྱིའི་ལྷན་ཚོགས་ཐེངས་26པའི་སྐབས། མཐོ་སྒང་བོད་ཀྱི་རང་བྱུང་ཁོར་ཡུག་གི་གནས་སྟངས་དེ་ཛ་དྲག་གི་གནད་དོན་ཞིག་ལ་ངོས་འཛིན་བྱུང་ཐབས་དང་། དེ་བཞིན་དབྱིན་ཡུལ་གཞུང་དང་གནམ་གཤིས་འགྱུར་ལྡོག་སྐོར་གྱི་རྒྱལ་སྤྱིའི་ལྷན་ཚོགས་གང་སར། བོད་ཀྱི་རང་བྱུང་ཁོར་ཡུག་གི་གནད་དོན་གླེང་སློང་དང་ཞུ་གཏུག་བྱ་ཐབས། དེ་བཞིན་རྒྱལ་སྤྱིའི་ཐུན་མོང་ནས་རྒྱ་ནག་གཞུང་ལ་བོད་ཀྱི་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་ཀྱི་གནོན་ཤུགས་སྤྲོད་སྟངས་བཅས་ཀྱི་སྐོར་བགྲོ་གླེང་གནང་རྒྱུ་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་ཀྱི་ཁོར་ཡུག་ཐོག་དྲ་ཐོག་མཁས་པའི་བགྲོ་གླེང་གཞན་ཞིག་སྐོང་ཚོགས་གནང་ཞིང་། ཉིན་དང་པོའི་བགྲོ་གླེང་ཐོག་བོད་མཐོ་སྒང་གི་གནམ་གཤིས་དང་། གོ་ལའི་གནམ་གཤིས་འགྱུར་ལྡོག་གི་ཐད་གཏམ་བཤད་ལས་རིམ་ཁག་ཅིག་གནང་ཡོད་པའི་ཁྲོད། སྐོ་ཊི་ལན་དུ་ཆགས་པའི་ཨ་བར་ཌིན་གཙུག་ལག་སློབ་ཆེན་གྱི་སློབ་དཔོན་མར་ཊིན་མིལ་སི་ལགས་ཀྱིས། ཨར་ཀི་ཊིག་དང་ཨན་ཊར་ཀི་ཊིག་འཛམ་གླིང་གི་བྱང་སྣེ་དང་ལྷོ་སྣེ་གཉིས་ཕུད་པའི་འཛམ་གླིང་ནང་དུ་འཁྱགས་པ་དང་འདྲེས་པའི་གཙང་ཆུ་མང་ཤོས་དེ་འཛམ་གླིང་གི་སྣེ་གསུམ་པ་བོད་ཀྱི་ས་ཁུལ་དུ་ཆགས་ཡོད་ཀྱང་། བོད་འདི་འཛམ་གླིང་གི་མི་འབོར་ཕྱེད་ཀ་ཙམ་སྣེ་གསུམ་པ་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་དེ་ཡིན་ཞིང་། 1970་ནས་2000་ལོའི་བར་བོད་མཐོ་སྒང་ཁུལ་གྱི་འཁྱགས་རོམ་བརྒྱ་ཆ་15་ནས་30་བར་ཉམས་རྒུད་དུ་སོང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ཡང་ཉིན་དང་པོའི་བགྲོ་གླེང་གི་སྐུ་མགྲོན་གཙོ་བོར་ཕེབས་པའི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་དང་། ཅེཀ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཐོག་མར་གསར་འཛུགས་གནང་མཁན། ཌེ་ན་བལ་ཀ་རོ་ཝ་ལགས་ཀྱིས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཐོག་མར་སྐུ་ཞབས་ཝ་སིལ་ཧ་ཝལ་མཆོག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་རྣམ་གཉིས་ཀྱི་དབར་མཛའ་མཐུན་རང་བཞིན་གྱི་འབྲེལ་བ་དེ་ཡིས་རྒྱལ་སྤྱིའི་ཁྱོན་ཡོངས་སུ་མཉམ་མཐུན་གྱི་ནུས་པའི་ཐོག་ལ་མིག་དཔེ་བཏོན་ཡོད་ཅེས་གསུངས་ཡོད་པ་རེད། བོད་དོན་སྲིད་བྱུས་ཉམས་ཞིབ་ཁང་གི་མཁས་པའི་བགྲོ་གླེང་འདི་བཞིན་རེས་གཟའ་པ་སངས་ནས་བཟུང་ཉིན་གསུམ་རིང་ཁོར་ཡུག་གི་གནད་དོན་ཐོག་ཁྱད་མཁས་མི་སྣ་མང་དག་ཅིག་གདན་ཞུས་ཀྱིས་བརྗོད་གཞི་སྣ་ཚོགས་ཐོག་ལ་བཀའ་བསྡུར་གནང་བཞིན་ཡོད་པ་རེད། ཧོན་སུར་རབ་རྒྱས་གླིང་གཞིས་ཁོངས་སུ་བློ་བཟང་བསྟན་འཛིན་ལགས་ཀྱིས་རང་ལུས་མེར་སྲེག་གཏོང་ཐབས་བྱེད་དགོས་དོན་ནི། འདེམས་ཐོན་སྤྱི་འཐུས་རྣམ་པའི་དབར་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་པ། ༸གོང་ས་མཆོག་གི་དགོངས་པ་མ་འགྲུབ་པའི་ཆེད་དུ་ཡིན་པ་དོ་བདག་རང་ཉིད་ཀྱིས་འགྲེལ་བརྗོད་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་21་ཉིན་འདི་གའི་གསར་འགོད་པས་ཁོང་ལ་དེ་ལྟར་གནང་དགོས་པའི་རྒྱུ་མཚན་ཇི་ཡིན་ཐད་བཀའ་འདྲི་ཞུས་པར་ཁོང་གིས་འགྲེལ་བརྗོད་གནང་ཡ་ལ། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་སྤྱི་འཐུས་གཉིས་དེ། དུམ་བུ་གཉིས་ཡིན་འདྲ་འགྲོ་གཅིག་ཕར་རེད་གཅིག་ག་དུས་ནས་ད་དེ་ཚོགས་མ་ཐུབ་དེ་འདྲ་བྱེད་དུས་ཙམ་པ་ལ་ཡ། སེམས་ཕམ་ཞེ་པོ་ཞིག་སླེབས་ཀྱི་འདུག་ད་སྐྱབས་མགོན་རིན་པོ་ཆེ་དགོངས་ཁ་སླེབས་འགྲོ་གི་རེད། ད་དུང་ང་ཚོས་དེ་རིགས་བྱེད་མ་ཐུབ་ནས་ད་ད་དུང་དེ་འདྲ་ཞིག་ཕར་ཚུར་ལག་བསྟར་བྱེད་མ་ཐུབ་དུས་སེམས་ཞེ་པོ་ཞིག་ཕངས་བྱུང་། མདང་དགོང་ཆུ་ཚོད་10་དང་ཕྱེད་ཀ་ད་ང་མི་གཅིག་སྲོག་སྤྲད་ན། བོད་བསྟན་པ་ཆེད་དུ་ཕན་གྱི་མ་རེད། ཡིན་ནའི་མི་དེ་ཚོ་མཐུན་སྒྲིལ་ལ་ཅིག་ཕན་མི་ཡོང་བསམ་བསམ་འདྲ་བོ་ཞིག་ཚོར་སྣང་དེ་འདྲའི་སླེབས་སོང་། འདི་གི་དང་པོ་མེ་ཞིག་རྒྱག་ཡིན་ཞུ་ཡ། ཡང་འདི་གའི་གསར་འགོད་པས་ཁོང་ལ་རང་ལུས་མེར་སྲེག་བཏང་ཐབས་གནང་བ་དེ་དེང་སྐབས་སྤྱི་ཚོགས་ནང་འགྲེལ་བརྗོད་འདྲ་མིན་སྣ་ཚོགས་བྱེད་བཞིན་པ་དེ། གླེང་གཞི་ཆེ་རུ་དང་༸གོང་ས་མཆོག་གི་དགོངས་པ་དཀྲུག་གཞིའི་རྐྱེན་དུ་མི་འགྱུར་བ་མི་སྲིད་དམ་ཞེས་བཅར་འདྲི་ཞུས་པར་ཁོང་གིས་ལན་འདེབས་འདི་ལྟར་གནང་བྱུང་། སྤྱི་འཐུས་ཡར་བཞེངས་ཚར་ན། བོད་མིའི་སྒྲིག་འཛུགས་ཀྱི། ང་ཚོའི་དབུས་བོད་མིའི་སྒྲིག་འཛུགས་སྤྱི་འཐུས་རེད་མ་གཞི་ཕྱོགས་སྤྱི་འཐུས་རེད་མ་གཞི་ཆོལ་ཁ་ག་གེ་སྤྱི་འཐུས་མ་རེད་ཟེར་འདི་ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། ད་ང་དངོས་གནས་ཆོལ་ཁ་དེ་ཚོ་མཐུན་རྐྱེན་ཐེར་གེ་འགྲོ་གི་རེད་གཅིག་འགྲོ་དེ་ངས་རྩ་བ་ཉིད་ནས་བསམ་གྱི་མེད་ཞུ་ཡིན། ང་མི་དཀྱུས་མ་ཅིག་རེད། ང་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་ཡོད་རེད་བསམ་བསམ་ང་རང་དང་པོ་ཚོར་སྣང་ཅིག་སླེབས་བྱུང་། ནས་སོ་སོའི་འདི་བྱེད་པ་ག་ད་ནས་ད་ལྟ་གཞིས་ཆགས་ནང་ལ་ལོ་10་སྤྱི་མི་ཞབས་ཕྱི་ཞུས་བསྡད་པ་ཡིན། སོ་སོས་ག་རེ་བྱས་ནས་ལྷག་བསམ་རྣམ་དག་དང་བླ་མ་དཀོན་མཆོག་བྱས་ནས་ལས་ཀ་བྱེད་མཁན་སྤུ་གུ་ཅིག་ཡིན་ཞུ་ཡིན། བོད་ནང་བོད་མི་ཚོས་༸གོང་ས་མཆོག་བོད་ནང་གདན་ཞུ་དགོས་པ་དང་དེ་བཞིན་རྒྱ་གཞུང་གིས་བོད་ནང་གདུག་རྩུབ་དྲག་གནོན་བྱེད་བཞིན་པར་ངོ་རྒོལ་གྱིས་རང་ལུས་མེར་སྲེག་གི་ལས་འགུལ་སྤེལ་བ་དང་། ཁོང་ནས་ད་ལྟ་བཙན་བྱོལ་བོད་མིའི་དཀའ་རྙོག་གནས་སྟངས་འདི་ལྟ་བུའི་ཐོག་ནས་རང་ལུས་མེར་སྲེག་གནང་བ་དེ་གཉིས་གཅིག་མཚུངས་ཆགས་ཀྱི་ཡོད་མེད་བཅར་འདྲི་ཞུས་དུས་ཁོང་གིས་ལན་འདེབས་གནང་ཡ་ལ། ཁྱད་པར་100%་ཡོད་རེད་ཞུ་ཡ་ཡིན། བོད་ནང་དེ་སྔའི་དཔའ་བོ་དེ་ཚོ་དངོས་གནས་བོད་བསྟན་པ་ཆབ་སྲིད་ཆེད་དུ་ལ་རྒྱ་ནག་ལ་འཕྲད་མ་ཐུབ་ཐོག་ནས་འདི་བྱས་པ་རེད། ང་རང་དང་པོ་ཚོར་སྣང་ག་འདྲ་ཞིག་སླེབས་སོང་ན་ང་མི་གཅིག་གིས་མེ་བརྒྱབ་པ་འདྲ་བྱས་ནས་ཀྱེ། སྐུ་ལུས་མེ་མཆོད་ཕུལ་བ་འདྲ་བྱས་ནས་ཀྱེ། ཨ་ཙི་སྤྱི་འཐུས་དེ་ཚོ་མཐུན་སྒྲིལ་བྱེད་ལ་ཅིག་ཕན་གྱི་རེད་བསམ་ས་འདྲ་ཚོར་སྣང་ཡིན་ནི་ཞིག་ང་རང་སླེབས་བྱུང་ཞུ་ཡ་ཡིན། ཡིན་ནའི་ངས་འདི་གི་བོད་ཀྱི་དཔའ་བོ་མཉམ་དུ་ལ་ཁ་གཏད་བཅག་ཡ་གི་འབྲེལ་བ་ཁོ་རང་མེད་ཞུ་ཡ་ཡིན། ང་རང་བསམ་པ་འདི་དང་ཨིན་ཊྲེ་སི་བསམ་བྱས་ངས་ད་འདི་བྱས་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་འབད་བརྩོན་བྱས་ནས་བརྒྱབ་ཡིན་ཞུ་ཡ་ཡིན། བློ་བཟང་བསྟན་འཛིན་ལགས་སུ་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་པ་དང་སྨན་ཞབས་པ་རྣམ་པས་ཁོང་ལ་སྨན་བཅོས་གནང་ཡོད་ཅིང་། ཁོང་གི་གནས་སྟངས་འདི་ཞུ་བ་འདྲ་བྱས་ན་ཛ་དྲག་གང་ཡང་མི་འདུག་གཟུགས་པོ་དེ་བརྒྱ་ཆ་6་ནས་7་བར་ལ་ཏིས་ཅིག Superficial burns ཏིས་ཅིག་ཚིག་ཡིན་པའི་སྐད་ཆ་འདུག་ར། འདི་ནང་བཞིན་ང་ཚོ་འདི་སྨན་བཅོས་འགྲོ་བསྡད་ཡོད་རྟག་པར། ལག་པ་ཏོག་ཙམ་འདུག་ཨ་ནི་འདི་སྒང་ལ་ཡ་རྒྱབ་ལ་ཏོག་ཙམ་ཚིག་ཤག་ཨ་ནི་གདོང་པ་ནས་ཏོག་ཙམ་ཟུར་ཚིག་ཤག་ཁྱོན་བསྡོམས་བརྒྱ་ཆ་6་ནས་7་བར་ལ་ཡ་ཚིག་ཡ་ཏོག་ཙམ་འདུག་ཡིན་ནའི་ཛ་དྲག་འདི་གང་ཡང་མི་འདུག་ཞུ་ཡ་ཡིན། སྨན་བཅོས་ད་ལྟ་སྨན་གཉན་འཇོམས་ཀྱི་སྨན་ཁ་ཤས་ཤིག་ཟ་བསྡད་ཡོད་རེད། འདི་ནང་བཞིན་གྱི་ཉི་མ་ཉི་མ་དམར་ཁྲིད་རྒྱག་ཡ་དང་དེ་འདྲ་མང་པོ་ཞིག་བྱེད་བསྡད་ཡོད་རེད། ང་བློ་བཟང་བསྟན་འཛིན་ལགས་ཀྱིས་རང་ཁྱིམ་དུ་རང་ལུས་མེར་སྲེག་གནང་བའི་སྐབས། ཁོང་གི་བུ་མོ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཆུ་བླུགས་ཏེ་མེར་བསྲེགས་ཡོད་པ་རེད་འདུག་རང་ལོ་60་ཙམ་ལ་སོན་པ་ཧོན་སུར་རབ་རྒྱས་གླིང་གྲོང་སྡེ་ཨ་གི་ནང་བཞུགས། སྤྱི་མི་བློ་བཟང་བསྟན་འཛིན་ལགས་ནས་བོད་དོན་ཐོག་སེམས་ཁུར་ཆེ་ཞིང་ཁོང་གིས་བོད་དོན་ལས་འགུལ་མང་པོའི་ནང་མཉམ་ཞུགས་གནང་ཡོད་པ་མ་ཟད། ཁོང་གི་དཔྲལ་བར་རས་ནག་པོ་བསྡམས་པ་དེའི་ཐོག་བོད་དོན་འཐབ་རྩོད་མཚོན་པའི་རྩོད་ཞེས་བྲིས་པ་དེ་རྟག་ཏུ་གྱོན་གྱི་ཡོད་པ་རེད་འདུག་ད་ལྟའི་ཆར་ཁོང་ནས་རབ་རྒྱས་གླིང་གཞིས་ཁོངས་ཀྱི་སྤྱི་མིའི་འགན་འཁུར་བཞེས་གནང་གི་འདུག་ཅིང་། ཁོང་གིས་ལས་གནས་དེའི་ཐོག་འགན་འཁུར་བཞེས་ཏེ་ལོ་10་འགྲོ་བཞིན་ཡོད་པ་རེད་འདུག་ཧོན་སུར་རབ་རྒྱས་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གི་དབང་འཛིན་པས་འདི་ལོ་སྤྱི་ཟླ་4་པའི་ནང་ནག་ཆུ་ས་ཁུལ་འབྲི་རུ་རྫོང་ནས་བོད་མི་བརྒྱ་བྱིན་ཟེར་བ་ཞིག་དང་གཞན་བོད་མི་ཁག་ཅིག་འཛིན་བཟུང་བྱས་འདུག་ཀྱང་། ཁོང་ཚོའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བཙན་བྱོལ་ནང་དུ་ཡོད་པའི་བོད་མི་ཡར་དར་ཞུ་བ་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་དོན་ལྟར་བྱས་པ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་ནག་ཆུ་ཁུལ་འབྲི་རུ་རྫོང་རྩ་ལ་ཡུལ་ཚོ་མེ་རི་གྲོང་གསེབ་ནས་ཡིན་པའི་བོད་མི་བརྒྱ་བྱིན་ཟེར་བ་ཞིག་དང་གཞན་བོད་མི་ཁག་ཅིག་འདི་ལོ་ཕྱི་ཟླ་4་པའི་ནང་འཛིན་བཟུང་བྱས་པ་དང་། རྒྱ་ནག་གཞུང་གིས་འབྲི་རུ་རྫོང་ནི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་བདེ་འཇགས་ཡོང་མིན་དང་འབྲེལ་བའི་གནད་འགག་ཅན་གྱི་ས་ཁུལ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པར་བརྟེན། འབྲི་རུའི་ས་ཁུལ་ནང་དུ་ནམ་ཀུན་ནས་ས་གནས་གཞན་དང་མི་འདྲ་བར་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་ཡོད་པ་ངོ་སྤྲོད་གནང་བྱུང་ལ། ལྷག་པར་དུ་ཁ་པར་སོགས་འབྲེལ་མཐུད་འཕྲུལ་རིག་ཧ་ཅང་དོ་དམ་ཆེན་པོ་བྱེད་བཞིན་ཡོད་པས། གནས་ཚུལ་འདིའི་རྐྱེན་གྱིས་ཞིབ་ཕྲའི་གནས་ཚུལ་དུས་ཐོག་ཏུ་རྒྱུས་ལོན་བྱེད་རྒྱུ་ཁག་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་ད་ལྟའི་སྐབས་ལོ་ན་44་ཡིན་པ་བརྒྱ་བྱིན་ཟེར་བ་ཞིག་འཇུ་བཟུང་བྱས་ཡོད་པར་གཏན་འཁེལ་གྱི་གནས་ཚུལ་བྱུང་བ་འདི་བརྗོད་ཐུབ་པ་ཙམ་ལས། བོད་མི་གཞན་དེ་དག་སུ་ཡིན་མིན་དང་ཞིབ་རྩད་མ་ཐུབ་པའི་གནས་སྟངས་ཆགས་ཡོད་ན་ཡང་། ཡར་དར་ལགས་ཀྱིས་གསུངས་པ་ཡིན་ན། བརྒྱ་བྱིན་ལགས་ནི་བོད་མི་ནང་ཁུལ་མཐུན་སྒྲིལ་བྱེད་དགོས་པ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་། ཁོར་ཡུག་སྲུང་སྐྱོབ་ཐད་རྒྱུན་དུ་ཕྱག་ལས་དང་འབད་བརྩོན་རླབས་ཆེན་གནང་མཁན་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་བོད་དུ་བཙན་དབང་བྱེད་མུས་དང་ཁ་པར་དྲ་རྒྱ་སོགས་དེང་དུས་ཀྱི་འཚོ་བ་རོལ་སྟངས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་ཁག་ཉམས་ཆག་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པའི་སྐོར། ཉེ་ལམ་བོད་ནང་དུ་བསྐྱོད་པའི་AP་གསར་སྤེལ་ཁང་གི་གསར་འགོད་པས་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་དེའི་ནང་བོད་དེ་བཞིན་གངས་རི་དང་དགོན་པ། ལྷ་ཁང་སོགས་མང་པོ་ཡོད་པ་དང་། རླུང་རྟ་དར་ལྕོག་འདྲ་མིན་ཧི་མ་ལ་ཡའི་རླུང་གིས་ལྷབ་ལྷབ་ཏུ་གཡོ་བཞིན་པའི་སྣང་ཚུལ་ཡོད་པ་དེ་དག་གི་རྨང་གཞི་ཁག་ད་སྐབས་ཡོད་པ་ཡིན་ནའི། དེ་དག་ཡུན་གནས་ཡོང་མིན་མཐོང་ཚུལ་བྱུང་བ་ཞིག་དང་། བོད་དེ་བཞིན་རྒྱ་གར་གྱི་དཔལ་ནཱ་ལེནྡྲ་ནས་མཆེད་པའི་བོད་བརྒྱུད་ནང་བསྟན་གྱི་རིག་གཞུང་གིས་ཕྱུག་པའི་ས་གནས་ཤིག་ཏུ་ངོས་འཛིན་ཞུ་བཞིན་ཡོད་རུང་། རྒྱ་ནག་དམར་ཤོག་ཚོགས་པའི་ལྟ་བ་མཁྲེགས་པོ་འཛིན་པའི་ཆབ་སྲིད་ཀྱི་སྟངས་འཛིན་འོག་བོད་འདི་བཞིན་རྒྱ་མིའི་ངོ་བོ་ཅན་དུ་འགྱུར་ཐབས་བྱེད་མུས་ཡིན་པའི་ཐོག་དེང་དུས་ཀྱི་འཚོ་བ་རོལ་སྟངས་ཀྱི་རྐྱེན་པས་བོད་ཀྱི་སྲོལ་རྒྱུན་ལམ་སྲོལ་ཁག་ཉམས་ཆག་འགྲོ་བའི་ཉེན་ཁར་བཟོ་བཞིན་ཡོད་པ་མ་ཟད། སློབ་གྲྭ་ཁག་གི་ནང་བོད་ཀྱི་སྐད་ཡིག་ལམ་ནས་སློབ་ཁྲིད་བྱེད་སྲོལ་དེ་མེད་པར་བཟོས་ཏེ། བོད་ཀྱི་སྐད་ཡིག་རིག་གཞུང་ཉམས་རྒུད་འགྲོ་བཞིན་ཡོད་པའི་མཐོང་ཚུལ་བྱུང་བ་གནས་ཚུལ་སྤེལ་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་ཁག་ལ་སོ་ལྟའི་པར་ཆས་བཙུགས་ནས། བོད་མིའི་སྤྱི་ཚོགས་ཁྲོད་རྒྱ་ནག་དམར་ཤོག་གི་ཆབ་སྲིད་ལྟ་བ་བཙན་འགེལ་བྱེད་མུས་ཡིན་པ་དང་། རྒྱ་ཧན་མི་རིགས་ཚོ་བོད་ཀྱི་ས་མཐོར་ཡོང་བར་སྲོག་འཛིན་རླུང་སོགས་བེད་སྤྱོད་བྱེད་དགོས་མིན་ལ་མ་ལྟོས་པར། བོད་ཀྱི་རྒྱལ་ས་ལྷ་སར་རྒྱ་ཧན་མི་རིགས་མང་པོ་ཡོང་བཞིན་ཡོད་པས། གཙུག་ལག་ཁང་དང་ཕོ་བྲང་པོ་ཏ་ལ་སོགས་གནའ་བོའི་རིག་གཞུང་གི་གནའ་ཤུལ་ཁག་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་པ་བཀོད་འདུག་རྒྱ་ནག་གི་མང་ཚོགས་ཁྲོད་ཏང་པིང་ཞུ་བའི་བག་ཉལ་གྱི་ལས་འགུལ་གསར་པ་ཞིག་རྒྱ་ཁྱབ་འགྱུར་བཞིན་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་ནག་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས། འདི་ནི་རྒྱ་ནག་གི་སྲིད་བྱུས་སྤྱི་དང་། ལྷག་པར་དུ་ཚོང་ལས་དང་འབྲེལ་བའི་སྲིད་བྱུས་ཁག་གི་འོག་ལས་མི་རྣམས་ལག་ཆ་དང་བྲན་གཡོག་ལྟ་བུར་བེད་སྤྱོད་བྱེད་བཞིན་པར་མོས་མཐུན་མེད་པའི་རྣམ་འགྱུར་སྟོན་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་འདི་སྐོར་སྙན་སྒྲོན་གནང་གི་རེད། དེ་འདྲའི་ཐོག་ལ་ད་ནས་ཀྱི་ཐང་ཕིང་ཟེར་ཡ་ད་བག་ཉལ་བྱེད་པའི་ལས་འགུལ་དེ་དྲག་ཤུགས་བེད་མ་སྤྱོད་པ་དང་ད་མཉམ་ལས་མི་བྱེད་པའི་ལས་འགུལ་ཅིག་ཆགས་བསྡད་པ་དང་། ད་ལྟ་བར་དུ་རྒྱ་ནག་ནང་ལ་ད་ན་གཞོན་ཚོའི་ནང་ལོགས་ལ་ཐུན་མོང་གི་ངོས་འཛིན་བྱེད་ཡག་གི་ད་ལས་འགུལ་ཤུགས་ཆེ་ཤོས་ཆགས་བསྡད་ཡོད་རེད། འདི་ལོ་སྤྱི་ཟླ་4་པའི་ནང་ཐང་ཕིང་ཞེས་བག་ཉལ་གྱི་ལས་འགུལ་གསར་པ་ཞིག་རྒྱ་ནག་ནང་དར་སྲོལ་ཆེ་བའི་བའི་ཌུ་སྤྱི་ཚོགས་དྲ་ལམ་བརྒྱུད་དར་སྤེལ་འབྱུང་བཞིན་ཡོད་པ་དང་། དྲ་ཐོག་ལས་འགུལ་འདི་ནི་རྒྱ་ནག་གི་མི་རབས་གསར་པ་དང་ཚོང་གི་སྡེ་ཁག་གཙོས་སྤྱི་ཚོགས་ཀྱི་ལས་རིགས་འདྲ་མིན་ནང་ལས་ཀ་བྱེད་མཁན་ཚོས་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་སྐྱེ་སྒོ་བཀག་འགོག་དང་། ངལ་རྩོལ་གྱི་སྲིད་ཇུས་དེ་བཞིན་ཚོང་དང་འཛུགས་སྐྲུན་གྱི་སྲིད་ཇུས་ཁག་ལ་མོས་མཐུན་མེད་པ་མ་ཟད། ལྷག་པར་དུ་སྲིད་ཇུས་དེ་དག་ལག་བསྟར་སྐབས་ལས་མི་དང་མང་ཚོགས་ཀྱི་འཚོ་བའི་བདེ་འཇགས་དང་ བདེ་སྡུག་སོགས་ཀྱི་ཐད་ལ་བསམ་བློ་བཏང་མེད་སྟབས། མང་ཚོགས་རྣམས་ནས་ལས་རིགས་ནས་ཕྱིར་བཤོལ་བྱས་པ་དང་། ས་ཁང་དང་སྣུམ་འཁོར་གསར་པའི་རིགས་ཉོ་མཚམས་བཞག་པ། དེ་བཞིན་གཉེན་སྒྲིག་མ་བྱས་པ་དང་། རང་ཉིད་ལ་ཡོད་པའི་དཔལ་འབྱོར་རྣམས་ཚོང་གི་སྡེ་ཚན་ཁག་ལ་ཆེད་འཛུགས་གནང་རྒྱུ་མཚམས་འཇོག་སོགས་བྱས་ཏེ། རྒྱ་ནག་གཞུང་གི་སྲིད་བྱུས་ཁག་ལ་འགོག་རྐྱེན་བཟོ་ཐབས་བྱེད་བཞིན་པའི་ལས་འགུལ་ཞིག་ཡིན་པ་རེད་འདུག། དེ་ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱ་ནག་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས། ད་རེས་མང་ཚོགས་ཀྱི་སྤྱི་ཚོགས་དྲ་ལམ་གྱི་ལས་འགུལ་འདི་ནི། རྒྱ་ནག་གིས་མང་ཚོགས་རྣམས་བྲན་གཡོག་ལྟ་བུར་བེད་སྤྱོད་བྱེད་བཞིན་པའི་རྒྱ་ནག་གི་སྲིད་བྱུས་དེ་དག་ལ་མོས་མཐུན་མེད་པའི་རྣམ་འགྱུར་ཞིག་ཡིན་པ་གསུང་གི་འདུག། ཐང་ཕིང་ཟེར་ཡག་གི་ད་ལྟའི་ལས་འགུལ་དེ་འདྲ་ཅིག་གིས་རྒྱ་ནག་གི་སྲིད་བྱུས་དེ་འདྲའི་འོག་ལ་མི་ཚོ་སོ་སོ་མི་གཅིག་ཡིན་པའི་གི་སྤྲོ་ངེས་ལངས་ཆོག་པའི་ཐོབ་ཐང་མེད་པ་དང་། ཁོང་ཚོ་མི་གཅིག་ཡིན་པའི་ལ་རྒྱ་དང་སེམས་ཤུགས་དེ་འདྲ་མི་འདུག། ད་ལྟའི་གི་རྒྱ་ནག་གཞུང་གི་སྲིད་བྱུས་དེ་འདྲའི་འོག་ལ་ཁོ་རང་ཚོ་ད་དཔལ་འབྱོར་གསོག་སྒྲུབ་བྱེད་ཡག་གི་ལག་ཆ་ཆགས་བསྡད་རྗེས། ཁོ་རང་ཚོ་གི་པུས་མོ་བཙུགས་པའི་བྲན་གཡོག་འདྲ་པོ་འདྲ་འདུག། ད་དེ་ལ་ངོས་ལེན་མེད། ཁོ་རང་ཚོས་ད་བག་ཉལ་བརྒྱབ་རྗེས་དེ་ཚོ་གདོང་ལེན་མ་བྱེད་པ། ད་དྲག་ཤུགས་བེད་མ་སྤྱོད་པ་དང་མཉམ་ལས་མི་བྱེད་པའི་ལས་འགུལ་ཆགས་བསྡད་ཡོད་རེད། གཞི་རྩའི་རྒྱ་ནག་གཞུང་གིས་རྒྱ་ནག་མང་ཚོགས་རྣམ་པའི་གཞི་རྩའི་རང་དབང་ཁག་ལ་དམ་དྲག་ཤུགས་ཆེ་བྱས་པ་མ་ཟད། གཞུང་གི་སྲིད་བྱུས་དང་ལས་གཞི་ཁག་ལ་མོས་མཐུན་མེད་སྐོར་གྱི་བསམ་ཚུལ་གསུང་མཁན་དང་། དངོས་སུ་སྤྱི་ཚོགས་ཁྲོད་དུ་ངོ་རྒོལ་སྐད་འབོད་སོགས་གནང་མཁན་རྣམས་འཕྲལ་དུ་འཛིན་བཟུང་བྱས་ཏེ། བཙོན་འཇུག་སོགས་ཀྱི་ཁྲིམས་ཐག་བཅད་བཞིན་ཡོད་སྟབས། རྒྱ་ནག་གི་མང་ཚོགས་ཁྲོད་རྣམ་པ་འདྲ་མིན་བརྒྱུད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་པ་མཚོན་བཞིན་ཡོད་པས། ད་རེས་ཐང་ཕིང་ཞེས་བག་ཉལ་གྱི་ལས་འགུལ་དེ་གསར་པ་ཞིག་ཆགས་ཀྱི་འདུག། རྒྱ་ནག་གིས་ད་ལྟའི་བར་དུ་མི་ཚོས་ཀྱིས་ད་སོ་སོའི་ཁང་པ་སློག་པ་ཡིན་ནའི་རེད། ད་གླ་ཆ་མ་སྤྲད་པ་ལ་ངོ་རྒོལ་བྱས་པ་ཡིན་ནའི། ངོ་རྒོལ་ག་རེ་བྱས་པ་ཡིན་ནའི་ཁོང་ཚོ་ལམ་སང་དྲག་གནོན་བྱེད་ཡག་དང་ཅིག་དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཞིག་ཡོད་རེད། ཡང་རྒྱ་ནག་གཞུང་གིས་ད་རེས་ཐང་ཕིང་ཞེས་བག་ཉལ་གྱི་ལས་འགུལ་དེ་རྒྱ་ནག་གི་གཞོན་སྐྱེས་ཚོས་དོ་སྣང་བྱེད་ཀྱི་མེད་པར་འགྲེལ་བརྗོད་བྱེད་བཞིན་ཡོད་ན་ཡང་། ཕན་ཐོགས་ལགས་ནས་ཟླ་བ་རྗེས་མར་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་ངོ་100་འཁོར་གྱི་ཡོད་སྟབས། ད་ཆ་རྒྱ་ནག་གཞུང་ནས་ལས་འགུལ་འདི་དང་འབྲེལ་བའི་སྐོར་སྤྱི་ཚོགས་དྲ་ལམ་ནས་བཀག་འགོག་བྱེད་བཞིན་ཡོད་པ་དང་། བློ་འཚབ་ཆེན་པོ་ཡོད་པ་འགྲེལ་བརྗོད་གནང་སོང་། སྤྱི་བཏང་རྒྱ་ནག་གི་ནང་དུ་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་ལ་བཀག་སྡོམ་བྱེད་ཀྱི་ཡོད་པ་ལྟར། འདས་པའི་ལོའི་ནང་དམིགས་བསལ་དུ་ཏོག་དབྱིབས་རིམས་ནད་ལ་ཁ་གཡར་ནས་རྒྱ་ནག་གི་ནང་དུ་དྲ་རྒྱའི་དོ་དམ་བྱེད་ཤུགས་ཆེ་རུ་བཏང་སྟེ། སྤྱི་ཡོངས་ཀྱི་ཆ་ནས་རྒྱ་ནག་སྲིད་གཞུང་དང་ལྟ་བ་མི་མཐུན་པ་རྣམས་ལ་འཕྲུལ་ལམ་ནས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། དེ་རིང་གི་རེས་གཟའ་སྤེན་པའི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་ཀྱི་ལས་རིམ་འདིའི་མཐའ་མཇུག་ཏུ། བཙན་བྱོལ་ནང་གི་གཞས་པ་ཁག་ཅིག་གིས་བཏང་གནང་བའི་ཆོལ་གསུམ་ཆིག་སྒྲིལ་ཞེས་པར་མཉམ་དུ་རོལ་ནས་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། སྐབས་རེ་ང་ཚོ་ལུང་ཚན་གྱི་ཐོག་ནས་ཅིག་ཡང་འཐེན་འཁྱེར་བྱས་ནས། ང་ཚོ་ཨ་མདོ་ཡིན། ང་ཚོ་དབུས་གཙང་ཡིན། ང་ཚོ་བོད་ཁམས་པ་ཡིན་ཟེར་རོ་བྱས་ནས་ཡང་སྐབས་རེ་དེ་འདྲ་ཡོང་གི་འདུག་བ། དེ་མི་དགོས་རེད། ཆེ་ས་ནས་བསམ་བློ་གཏོང་དགོས་རེད། ཆོས་ལུགས་འཐེན་འཁྱེར་བྱེད་ཡག་དེ་གཅིག། ཨེ་ནི་ཆོལ་ཁའི་འཐེན་འཁྱེར་བྱེད་ཡག་དེ་གཉིས། ཡང་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ལ་ཕྲན་བུ་ཕྲན་བུ་མི་མཐུན་པ་ཡོད་པ་དེ་འདྲའི་གི་ཐོག་ནས་ཡང་ང་ཚོ་འཐེན་འཁྱེར་ཤོག་ཁའི་འཐེན་འཁྱེར་བྱེད་ཡག་སོགས་འདི་ཁྱོན་ནས་ཡོད་མ་རེད། ད་ཤེས་སོང་ང་། ཚང་མ་ལོག་ང་ཚོ་གཅིག་སྒྲིལ་བྱེད། མཐོ་སྒང་བོད་ཀྱི་མི་རིགས། སྙིང་སྟོབས་དཔའ་བོའི་རྒྱུད་ཡིན། བསིལ་ལྡན་བོད་ཀྱི་རིག་གཞུང་། རྩ་བ་བརྟན་ས་གཅིག་ཡིན། ས་དགེ་བཀའ་རྙིང་གྲུབ་མཐའ། བཞེད་ཚུལ་མི་འདྲ་ཙམ་ལས། སྟོན་པ་གཅིག་གི་སློབ་མ། དཀྱིལ་འཁོར་གཅིག་གི་ལྷ་ཚོགས། ཆོལ་གསུམ་སེར་སྐྱ་མི་མང་། སྐད་དང་ཆོས་ཀྱི་ངོ་རིས། རྣམ་པ་འདྲ་མིན་མང་ཡང་། ཤ་ཁྲག་གཅིག་གི་རྒྱུད་ཡིན། གཞིས་བྱེས་སེར་སྐྱ་རྒན་གཞོན། རྟེན་འབྱུང་བོད་པས་བསྐྲུན་པའི། གངས་ཅན་བོད་པ་ཚང་གི། བཀའ་བརྒྱུད་ཆོས་རབ་སྲིད་དང་། གཞིས་བྱེས་སེར་སྐྱ་རྒན་གཞོན། རྟེན་འབྱུང་བོད་པས་བསྐྲུན་པའི། ཕྲུག་མི་རེ་ངོ་རེ། སྙིང་ལ་རུས་པ་བཅུག་ནས། ང་ཚོ་འབྱུང་བའི་ཕམ་ཁ། རྒྱལ་ཁའི་ཕྱོགས་སུ་བསྒྱུར་ཤོག་ད་རེས་ཁ་སང་ཆབ་སྲིད་ཐོག་ནས་ཆ་བཞག་ནས། རྒྱ་ནག་གཞུང་གིས་འཇམ་རྩུབ་ཐབས་ཤེས་སྣ་ཚོགས་བྱས་པ་རེད་དེ། བོད་པ་ཁྱོན་ནས་ད་བརླག་མ་ཁ་བ་ཞིག་བསྡད་བསྡད་ཡོད་རེད། འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དེ་བཙན་བྱོལ་ཡོད་མཁན་བོད་པ་ཚང་མ་ལོག་གིས་ང་ཚོ་ཆོལ་ཁ་གསུམ་དབྱེ་བ་མེད་པ་བྱས་ཏེ་གཅིག་སྒྲིལ་བྱ་དེ་གལ་ཆེན་པོ་རེད། ཆོས་ལུགས་འཐེན་འཁྱེར་སྤངས་ཤིང་། ཆོས་དད་ཞེན་འཛིན་དོར་ནས། གཞིས་བྱེས་བོད་ཀྱི་གཅིག་སྒྲིལ་རྒྱལ་ཁའི་རྩ་བ་ལོས་